ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཨན་ཊ་ལོབ་ལ་སླེབས་ཡོད། ད་རིང་ང་ཚོ་ཊུར་འདི་ཨ་པར་ཨན་ཊ་ལོབ་ལ་འགྲོ་ཡ་ཡིན། And they see the 7:30, 9, 9:35 དུས་ཚོད་བང་སྒྲིག་ནས་འདུག་བ། ཚང་མ་སོལ་ཌི་ཨའུཊ་རེད་ཤག་ང་ཚོ་འདྲ་བོ་ཡིན་ན་ཊི་ཀེ་ཊི་ཕལ་ཆེར་བདུན་ཕྲག་གཅིག་སྔོན་ལ་བཏོན་ཡིན་པ། ཊི་ཀེ་ཊི་རག་དཔེ་ཁག་པོ་བྱེད་ཀྱི་འདུག་ཨ་ནི་ལྷན་རྒྱས་ཊི་ཀེ་ཊི་ར་ཟླ་བ་འདི་འདྲ་སྔོན་ལ་བཏོན་ན་ཡག་པོ་འདུག་ང་ཚོ་ད་རེས་ཊི་ཀེ་ཊི་མི་རེ་རེར་སྒོར་མོ་200་ཚ་ཚ་ཤོར་སོང་ར། ཨ་ནི་དེ་གི་ཊུར་འདི་ཡིན་གཅིག་མིན་གཅིག་དེ་རང་གི་མི་འདི་ཚོ་གི་ཁྲིད་དགོས་འདུག་ཁོ་རང་གི་ག་ལ་རེཌ་ཨིན་ཌི་ཡན་འདྲ་བོ་ཞིག་ལབ་ཀྱི་ར། ཁོང་ཚོ་རང་གི་མི་རིགས་ཀྱི་ཁྲིད་ཡ་རེད་ཤག་དེ་ས་ཆ་འདི་ཚང་མ་ཁོ་རང་ཚོ་གི་ཟིན་འདུག་ཊི་ཀེ་ཊི་དཔེ་གོང་ཆེན་པོ་བྱས་རག་ཡ་ཁག་པོ་འདུག་ར། རྣམ་པ་ཚོ་གཞུག་མ་ཕེབས་ཡ་ཡིན་ན་དང་པོ་རང་ནས་བུག་གནང་ན་ཡག་པོ་ཡོད་རེད། ཨ་ནི་དེ་གཡོན་ལ་ཅིག་སྐོར་ར་སྐྱོན་ར་ན་འདི་ལམ་ལ། དེ་སི་ད་སོལ་ཌི་ཨའུཊ་ར། ན་འདི་ན་ཝ་ཧོ་ཊུར་རེད་དོ། ཨ་ནི་གཞུག་མ་དེ་བུག་གནང་ན་སྒང་ལ་ཁ་བྱང་དང་ཚང་མ་ཡོད་དེ། ཨ་ནི་འདི་བུ་ལ་དཔེ་སྙིང་རྗེ་བོ་ཡོད་རེད་གསུང་གི་འདུག་ར། ཞོགས་ཀས་སྔ་པོ་ནས་སླེབས་ཡིན་ད། དེ། ཨ་ནི་སྔ་པོ་ནས་སླེབས་ར། ཨ་ནི་ད་ང་ཚོ་ད་ལྟ་སྒུག་བསྡད་ཡོད། ཨ་ནི་དེ་མོ་ཊ་མང་པོ་ཅིག་འདུག་ཨ། འདི་བུ་ལ་ང་ཚོ་ལ་ཁྲིད་ཡ་རེད་ཤག་ཨ་ནི་ད་ཊི་ཀེ་ཊི་ར་སྤྱི་བཏང་སྔོན་ལ་གཟིགས་པ་ཡིན་ན་140་གཅིག་པོ་རེད་ཤག་ང་ཚོ་སྒོར་མོ་200་ཚ་ཚ་ཤོར་སོང་ར། ཝ་ཡ་ཊར་དང་ཝ་ཡ་ཊར་ནས་ཉོས་ཡིན་པ། ཨེགས་པི་ཌི་ཡ་ལ་འདུག་སྤྱི་བཏང་དེ་ཕེབས་པ་ཡིན་ན་ཁོང་ཚོ་གི་འདི་ནས་ཝེབ་སའིཊ་ཉོས་ན་འདི་རེད་འདུག 140། ད་དེ་བང་སྒྲིག་ནས་དེ་སི་ད། ད་ང་ཚོ་ཊྲག་འདི་སྒང་ལ་འཛེག་ཡ་རེད་ཤག་དེ་སི་ད། ཨ་ནི་འདི་བ་ལ་ཊུར་འགྲོ་ཡ་རེད་འདུག་ད་ང་ཚོ་རོཌ་བམ་པི་རེད་ལ་སོ། ང་ཚོ་མའིལ་3་དེ་འདྲ་འགྲོ་དགོས་འདུག་ད་ང་ཚོ་དེ་མོ་ཊ་བུ་ལ་བསྡད། ཨ་ནི་ཊུར་གའིཌ་གིས་ཁྲིད་བསྡད་ཡོད་རེད། ད་ང་ཚོ་དེ་ལག་པ་བསྲིངས་ནས་འགྲོ་དེ་ལམ་ཁ་དཔེ་བམ་པི་རེད་ཤག་ལབ་ཀྱི་འདུག་གཟབ་གཟབ་བྱེད་ལབ་ཀྱི་འདུག་ར། མའིལ་3་འགྲོ་དགོས་འདུག་དོ་ལྷན་རྒྱས། ཨ་ནི་གཞུག་མ་དེ་ཝོག་ཨིན་ཊི་ཀེ་ཊི་གང་ཁ་ཤས་འདུག་ཨོན་ལའིན་ལ་སོལ་ཌི་ཨའུཊ་སོལ་ཌི་ཨའུཊ་ལ་ཡིད་ཆེས་བྱེད་ཡ་མི་འདུག་དོ། ང་ཚོ་ཊུར་གའིཌ་འདི་རེད། ང་ཚོ་ཊུར་གའིཌ་དེ་མདུན་དེ་ནས་འགྲོ་བསྡད་འདུག་ཊུར་གའིཌ་གི་ཨིན་སི་ཊྲག་ཤན་ཕོ་ལོ་བྱེད་དགོས་རེད་ལབ། ཨ་ནི་མ་འགལ་བ་ཡིན་ན་ཕར་རང་འཇགས་རྒྱག་གི་ཡིན་ལབ་འདུག་ཨ་ནི་རྣམ་པ་ཚོ་གཞུག་མ་ཊི་ཀེ་ཊི་དེ་ཚོ་ཡོད་བ། ང་ཚོ་ཊི་ཀེ་ཊི་དེ་གོང་ཆེ་བོ་གནས་རེད། གཞུག་མ་དེ་ཝོག་ཨིན་བྱས་ནས་ཊི་ཀེ་ཊི་མང་པོ་རག་གི་འདུག་འདི་གི་སའིཌ་དེ་ལ་ཡང་ཊེ་ཝེལ་ཨེ་ཇེན་སི་གཞན་པ་ཅིག་འདུག་འདི་ལ་140་དེ་འདྲ་ལ་རག་གི་འདུག་ང་ཚོ་200་ལྷག་སྤྲད་ཡིན་པ་ཊི་ཀེ་ཊི་མ་རག་ནས་ཨོན་ལའིན་ལ་ཚང་མ་སོལ་ཌི་ཨའུཊ་སྟོན་གི་འདུག་ཨ་ནི་དེ་ལས་ནི་ཝོག་ཨིན་ཁ་ཤས་རག་གི་འདུག་ད། གཞུག་མ་ནས་ཡིན་གཅིག་མིན་གཅིག་ཨོན་ལའིན་ལ་ཊི་ཀེ་ཊི་མ་རག་ན་དེ་ཕེབས་ན་འགྲིག་གི་འདུག་དོ། ད་དེ་ཨན་ཊ་ལོབ་ལ་ཡིན་གཅིག་མིན་གཅིག་ཕེབས་དགོས་རེད། དཔེ་སྐད་གྲགས་ཚ་བོ་ཡོད་རེད། འདི་ང་ཚོ་ཨ་པར་གི་ཊི་ཀེ་ཊི་དེ་ཏོ་ཡིན་པ། འདི་ཟེར་ན་འདི་ཊུར་གའིཌ་གིས་སྟོན་གི་འདུག Stand over there. Next camera. ད་དེ་ང་ཚོ་གི་ཊུར་གའིཌ་འདི་བཀའ་བཀྱོན་ཚ་བོ་འདུག་ད་གང་བྱུང་མང་བྱུང་པར་རྒྱབ་ཆོག་མ་རེད་གསུང་གི་འདུག་དེ་ད་འགྲོ་དེ་ཊུར་གའིཌ་མཉམ་དུ་མཉམ་དུ་བསྡད་དགོས་འདུག་འདི་གི་ལ་མོ་བྱས། འདི་གི་ལ་མོ་པར་རྒྱག་མཁན་བྱས། བདེ་ཆེན་བྱས། གའིཌ་འདི་བཀའ་བཀྱོན་ཚ་བོ་འདུག་ད་ར། ཡིན་ཡང་པར་ཡོད་ཡོད་ཡག་པོ་རྒྱག་གི་འདུག་དེ་སི་ད་ང་ཚོ་ཨ་པར་ཨན་ཊ་ལོབ་སླེབས་དེ་ད་དེ། Around. My group, remember I said go on up. ང་ཚོ་གུ་རུབ་ལ་གོམ་པ་རྒྱག་གི་རེད་ཟེར་ལ་ས་དེ་པར་དཔེ་ཡག་པོ་རྒྱག་གི་འདུག 190 apples. དེ་སི་ཡ་ཨན་ཊ་ལོབ་བུ་ལ་དོ། འདི་སྙིང་རྗེ་འདུག་འདི་ཨན་ཊ་ལོབ་འདི་ཟེར་རོ་ན། འདི། Sunrise. འདི་སི་ད། Hold it like that. Hold my phone. Remember, you've got your hand right here. Rub it. And that's like my favorite. འདི་སི་ད། Okay, this one here སྙིང་རྗེ། is on Microsoft. འདི་ཨན་ཊ་ལོབ། ཨ་པར་ཨན་ཊ་ལོབ་རེད་དོ། འདི་ གཟིགས་དང་། འདི། Antelope. Okay? That gets us up. It slows us down. Okay. Ready? ང་ཚོ་ཧའི་ཀིང་འགྲོ་ཡ་རེད་ཤག་ཤོརཊ་ཧའི་ཀིང་། གའིཌ་མཉམ་དུ་འགྲོ་ཡ་རེད་འདུག་ཨ་ནི། དེ་ཁོང་ཚོ་གའིཌ་འདི་སྐབས་ཀྱི་ཚ་བོ་འདུག་ད། ཨིན་སི་ཊྲག་ཤན་ཕོ་ལོ་བྱེད་དགོས་འདུག་ད། དེ་རྒྱབ་ལ་དེ་གཟིགས་དང་། སྙིང་རྗེ་ལ། Berry. So they carved it. This is graffiti. So when that happens, they try to sandblast it. They try to remove it. དེ། ཝ། ཊུར་འགྲོ་བསྡད་ཡོད། ཨ་ནི་གའིཌ་མཉམ་དུ་ར་གའི་ཌེཌ་ཊུར་རེད་ཤག་གོམ་པ་ཏིས་རྒྱག་དགོས་འདུག་ཨ་ནི་ཨན་ཊི་ལོབ་ལ་ཕ་ལེཤ་ལའིཊ་དེ་ཚོ་ཨོན་བྱེད་ཆོག་གི་མི་འདུག་ཨ་ནི་ཁོ་རང་ཚོ་རང་གི་པར་རྒྱག་རོགས་བྱེད་ཀྱི་འདུག་དེ་གཟིགས་དང་། ཨ་ནི་ཏོར་སྙིང་རྗེ་པོ་འདུག་ད། དེ་གོམ་པ་ཏིས་རྒྱག་དགོས་འདུག་ད། ངའི་རྒྱབ་ལ་དེ་ངེད་ཀྱི་གུ་རུབ་དེ་ཚོ་གོམ་པ་རྒྱབ་བསྡད་ཡོད་རེད། དེ། That candlestick for you? Well, we look at the walls in the first entrance, and then where that face of the King Kong. Remember you saw the mouth? Yeah. Okay. Okay. Where that mouth is, half of that. Okay. Yeah, that's, Okay, that's it. That's how we look at. So if I stand by King Kong's mouth, it's about five, same height as me. Picture the mouth all the way to my feet. So picture this. You see what I'm doing? Picture this many billions and billion years ago. See how I'm making it like a hill? Okay? We're going back, way back. There's no life on Earth, not even a dinosaur. Going back, not even one human being living. So all this, and then came along a big old storm. Okay, rain, ocean water. And then again, wind, rain, sun, snow, water. འདི། And then, ཨན་ཊི་ལོབ་དེ་ག་འདྲ་ཆགས་རྒྱུ་དེ་ and then next, འགྲེལ་བཤད་སྐྱོན་གྱི་འདུག the wind. This one, ooh, this wind, this wind. Mother Nature. We just create it like this. Oh, okay? That's how. Then, just like that. Oh. You see how that canyon? འདི་ཀེ་ནན་ག་འདྲ་ཆགས་རྒྱུ་དེ་འགྲེལ་བཤད་ད་ལྟ་རང་རྒྱག་སོང་། འདི་ཨན་ཊི་ལོབ་འདི་ར་པ་རའི་ཝེ་ཊི་རེད་ཤག་འདི་བཞིན་ཊི་ཀེ་ཊི་གོང་ཆེ་བོ་ཞིག་ཡོད་ས་རེད། ད་ལྟ་དེ་རེཌ་ཨ་མེ་རི་ཀན་ཁོང་ཚོ་ནང་མི་གཅིག་འདུག་འདི་གི་ཨོན་བྱེད་ཀྱི་འདུག་ཨ་པར་ཨན་ཊི་ལོབ་འདི་ནང་མི་གཅིག་གི། ལོ་ཝར་ཨན་ཊི་ལོབ་འདི་ནང་མི་གཅིག་གི་རེད་ཤག་འདི་བཞིན་ཊི་ཀེ་ཊི་འདི་ཨིན་འདྲ་གོང་ཆེན་པོ་རེད་ཤག་སྤྱིར་བཏང་ཊི་ཀེ་ཊི་ཕྱི་ལོགས་ནས་ཉོ་བ་ཡིན་ན་ར་རྦད་གོང་ཆེ་འདུག་འདིར་ཕེབས་པ་ཡིན་ན་ཊི་ཀེ་ཊི་ཏིས་གོང་ཁེ་འདུག 130 40 ལ་རག་གི་འདུག་ང་ཚོ་སྒོར་མོ་200་ལྷག་སྤྲད་ཡིན་པ། ཁ་སང་སོལ་ཌི་ཨའུཊ་སོལ་ཌི་ཨའུཊ་ལབ་ནས་ར། ཡིན་ཡང་རྣམ་པ་ཚོ་འདིར་ཕེབས་པ་ཡིན་ན་མཚམས་མཚམས་ཝོག་ཨིན་ཊི་ཀེ་ཊི་རག་གི་འདུག་ཡིན་ཡང་ག་ར་ཊའིམ་འདི་ཏིས་འདི་རེད་ཤག་ར། མཚམས་མཚམས་སྔ་པོ་ཕེབས་དགོས་འདུག་མཚམས་མཚམས་ཉིན་གུང་རྗེས་ལ་ཕེབས་པ་ཡིན་ན་ཨ་ནི་སང་ཉིན་གྱི་ཊི་ཀེ་ཊི་འདྲ་བོ་རག་གི་འདི་འདུག་ག་ར་ཅན་སེས་འདུག་ཨ་ནི་དེ་སྲིད་ད་ད་འདི་རེད་ཤག་འདི་པ་རའི་ཝེ་ཊི་པོ་རོ་པར་ཊི་རེད་ད། འདི་བཞིན་ནས་ཊི་ཀེ་ཊི་གོང་ཆེན་པོ་ཞིག་ཡོད་རེད་ཤག་ད་སྒང་སྒང་ལ་ད་ཁྲིད་ཀྱི་འདུག་ཁོང་ཚོ་གིས། དེ་སྲིད་ད། ད་འདི་རེད་ཨན་ཊི་ལོབ། ཨན་ཊི་ལོབ་འདི་རེད། འདི་ལ་པར་མང་པོ་རྒྱབ་ཆོག་མི་འདུག་འདི་ཚང་མ་པ་རའི་ཝེ་ཊི་པོ་རོ་པར་ཊི་རེད་ད། ད་འདི་གི་གོང་ཆེན་པོ་ཞིག་ཡོད་རེད་ཤག་ད་དེ་སྒང་སྒང་དེ་འགྲོ་དེ། ད་འདི་སྒང་དེ་ཡང་འཆམ་འཆམ་འདྲ་བོ་འགྲོ་ས་ཡོད་ས་རེད། དེ་སྟོན་གྱི་འདུག་ཁོང་ཚོ་གི་ད་ཧི་སི་ཊོ་རི་དེ་ཚོ་སྙིང་རྗེ་བོ་འདུག་ཁོང་ཚོ་ག་འདྲས་ཆགས་རྒྱུ་དེ་ཚོ། སྔོན་མ་ཡིན་ན་ནེ་ཊིབ་ཨ་མེ་རི་ཀན་དེ་ཚོ་ས་ཆ་དཔེ་མང་པོ་ཡོད་རེད་ལགས་སོ། ད་ཁོང་ཚོ་གཞུང་གི་ས་ཆ་དེ་ཚོ་མང་པོ་ད་ཕར་ཁྱེར་ཡིན་ས་ར། ད་ཕི་ཡ་ཡོད་མ་རེད་ལགས་སོ། བཀའ་བཀྱོན་རག་གི་རག་གི། ད་རྗེས་མ་ནི་རྨོ་དེ་མ་ཁྱེར་བ་ཕྱིན་མ་ཤི། ད་ང་ཚོ་འགྲོ་དེ། ཨ་ཡོ་འཇོག་ས་འདྲ་ཤག་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་མི་འདུག་ད་ང་ཚོ་འདི་ག་ལ་མིག་ཌའི་ལོག་ཅིག་སྐྱོར་ས། སྤྱིར་བཏང་ད་རྟག་པར་ཌའི་ལོག་སྐྱོར་མཁན་དེ་འདི་བཞིན་ར། Oh my God. འདི་གཟིགས་དང་། བཀའ་བཀྱོན་རག་སོང་ང་ཚོ་ལ་ལག་ཅིག་བུ་ལ་ཕི་ལེ་ཤི་ལའིཊ་འདི་ཚོ་ཨོན་བྱེད་ཆོག་མི་འདུག་ར། སྤྱིར་བཏང་ད་ག་སེ་ལ་ཡིན་ས་རེད། གཞན་པ་གའིཌ་འདི་ཚོ་ད་བི་ཌི་ཡོ་རྒྱབ་ཞེ་པོ་ཅིག་བྱེད་ཀྱི་འདུག་ར། ང་ཚོ་ལ་གཅིག་པོ་རེད་ཤག་ད་རྣམ་པ་ཚོ་ད་གིན་ངས་ཞུ་ཡི་ཡང་བསྐྱར་ཞུ་རྒྱུ་ཡོད། ཊི་ཀེ་ཊི་འདི་དེ་ལས་ག་རེ་ཨོན་ལའིན་ལ་དང་པོ་རྒྱ་དང་ཚ་ས་ལ་རག་ན་ཡག་ཤོས་རེད་འདུག་འདི་རྗེས་ལ་དེ་ཕེབས་ན་ཊི་ཀེ་ཊི་རག་ཡ་གི་རེ་བ་མང་པོ་འདུག་ང་ཚོ་ད་ལྟ་ཞོགས་ཀས་སྔ་པོ་ནས་སླེབས་ཡིན་པ། ཊི་ཀེ་ཊི་སྔོན་མ་ནས་རང་ད་སོལ་ཌི་ཨའུཊ་སོལ་ཌི་ཨའུཊ་བྱས་ནས་དངངས་སྐྲག་བྱས་ནས་ཊི་ཀེ་ཊི་ཉོ་དུས་སྒོར་མོ་200་ཚ་ཤོར་ས། ད་ལྟ་དེ་རྒྱ་དང་ཚ་ས་ཊི་ཀེ་ཊི་མང་པོ་འདུག་ཨ་ནི་ཝོག་ཨིན་ནས་ཊི་ཀེ་ཊི་རག་གི་འདུག་ཁོ་ཚོ་ལ་ཟེར་འདི་ཞུ་དགོས་བསམ་སོང་། ལྷན་རྒྱས་ཚོ་ལ་ཊིབ་ཡིན་ད། ཞོལ་མ་དེ་གུང་སེང་ཕེབས་པ་ཡིན་ན་ཨན་ཊི་ལོབ་དཔེ་སྙིང་རྗེ་པོ་འདུག་འདི་ཨ་པར་ཨན་ཊི་ལོབ་རེད། ད་ལོ་ཝར་ཨན་ཊི་ལོབ་ཡོད་རེད་ར། ད་ང་ཚོ་ལྟ་གི་ལྟ་གི་བྱས་སྤྱིར་བཏང་འདི་འདྲ་གཅིག་པ་འདྲ་བོ་ར། འདི་གི་ཨ་ནི་བི་ཌི་ཡོ་འདི་གི་བཟོས་ནས་མི་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད་ལ་ཟེར། Sharing is caring ལ་ཚང་མ་གི་གསུང་གི་འདུག་ཨ། འདི་ཡིན་དོ་ལྷན་རྒྱས། ང་ཚོ་ཊུར་ཚར་འགྲོ་བྱེད་ཀྱི་འདུག་དེ། འདི་གའིཌ་འདི་རྒྱབ་ལོགས་དེ་འདུག་ད་འདི་one in the lifetime འདྲ་བོ་ཊི་ཀེ་ཊི་གོང་ཆེན་པོ་སྤྲད་ནས་ཐེངས་མ་གཅིག་གཟིགས་ཡ་རེད་ཤག་ནས་ཡང་སེ་ཡང་སེ་མ་ཕེབས་ན་འགྲིག་གི་འདུག་ལ་ཟེར། ད་རེས་ཨན་ཊི་ལོབ་ཀྱི་བརྙན་ཐུང་དེ་འདི་རང་ཡིན། དེ། ཨ་ནི་ཁ་རས་བསྣམས་ཕེབས་དགོས་འདུག་གསུང་གི། ཕ་ནས་ཊིབ་གཞན་པ་ཅིག་གནང་གི། ཁ་ཤས་འདི་ཚང་མ་འདི་བྱེ་མ་རེད་དོ། ང་ཚོ་ཁ་རས་འཁྱེར་ཡ་འཁྱེར་ཡོད་ར། ཡ་འདི་གོན་མེད་བེད་སྤྱོད་མི་འདུག་ཅ་ལག་མང་ཆེ་མོ་ཊ་ལ་བཞག་འཁྱེར་གི་འདུག་འདི་གི་རེད་ཤག་ལ། ད་ང་ཚོ་ཊུར་ཚར་སོང་། ད་མར་ལོག་དེ་ང་ཚོ་མོ་ཊ་ཝ་ཝ་དེ་ཡོད་རེད། དེ་དེ་འདྲ་སྐས་འཛེག་འཛེག་དགོས་འདུག་དེ་སྲིད་ད་ད་ཊུར་ཚར་སོང་། ཨ་ནི་ཕར་རང་འཇགས་རྒྱག་གི་རེད། ཞོགས་སྔ་པོ་ནས་སླེབས་ཡིན་པ། སྔ་པོ་གི་ཊི་ཀེ་ཊི་མ་གཏོགས་རག་མ་སོང་། དེ་འདྲ་རེད་ཤག་བརྟན་པོ་བྱས་ནས་ཊི་ཀེ་ཊི་ཨོན་ལའིན་ནས་ཟིན་ན་འགྲིག་གི་རེད། ཨ་ནི་at the end the sold out འདྲ་བོ་གསུངས་པ་ཡིན་ན་ཨ་ནི་དེ་ཕེབས་ཤོག་ཝོག་ཨིན་ཊི་ཀེ་ཊི་ད་གི་ཨེ་ཝེ་ལེ་བལ་འདུག་བོར་ཌི་ལ་sold out ལ་བྲིས་ཡ་བྲིས་འདུག་ར། ཡང་ཕ་ཕྱོགས་ང་ཡང་ཊེ་ཝེལ་ཨེ་ཇེན་སི་ཅིག་འདུག་ཁོང་ཚོ་ལ་ཊི་ཀེ་ཊི་འདུག་འདུག་དེ། སི་ད། ད་སུ་སུ་མོ་ཊ་བོ་ལ་འཛུལ། ཨ་ནི་ཕར་སྐྱེལ་གི་འདུག་དེ། མོ་ཊ། ཊུར་གའིཌ་གི། མོ་ཊ་དང་མཉམ་དུ་ཊུར་གའིཌ་བྱས་མོ་ཊ་བཏང་མཁན་ཚང་མ་གཅིག་པ་རེད་ཤག་ང་ཚོ་ཕ་ནས་འཛུལ་ཨ་ནི་སྐོར་ར་བརྒྱབ་ར། ཨ་ནི་དེ་ལས་ཡིན། ད་དེ། ད་ཚར་སོང་ཊུར། འདི་བྱེ་མ་སྒང་ལ་འགྲོ་གི་ཡོད་ར། འདི་འཁོར་ལོ་དེ་ཚོ་ཆེ་ཡ་ཅིག་འདུག་ད་སོ་སོ་སོ་མོ་ཊ་བོ་ལ་འཛུལ་དགོས་འདུག་ད་ང་ཚོ་ཊུར་ཚར་སོང་། ཊིབ་སྤྲད་ལ་འདུག་ད་ཊིབ་སྤྲད་ས་འདུག་ར། ཡིན་ཡང་ད་ཡི་བའུ་ཁྱི་མ་ཡོང་ལ་ས་ཅ་ལག་ཚང་མ་ཕ་གིར་བཞག་ལ་ས། ད་ཧ་གོ་མ་སོང་། འདི་གང་སྐྱེ་དམན་དཀའ་བོ་རྒྱུ་ཚ་ཅིག་འདུག་ཊིབ་སྤྲད་དེ་འདྲ་རེད་མི་འདུག་དོ། ད་ཚར་སོང་། ཊུར་ཚར་སོང་། ད་ནང་ལོག་དེ་ཧོ་ཊེལ་ལ་འགྲོ། ཏིས་ངལ་གསོ་རྒྱབ་ཡང་འགྲོ་ཡ་རེད་དོ། གུང་སེང་དེ་འདྲའི་སེ་ལི་བྷི་རེཊ་བྱེད། མཚན་མཚན་ང་སྐད་ཆ་བཤད། དགའ་པོ་མ་བྱས་ནས་བསྡད། ཞོགས་ཀས་སྔ་པོ་ལངས། ཊུར་ག་འདྲ་བྱུང་སོང་། ཨོ་ཟེར་དེ། དེ་རྗེས་སྐྱིད་པོ་བྱུང་སོང་། ཁྲིག་ཁྲིག་ལ། ཨ་ནི་ད་འདི་ཐེངས་མ་གཅིག་གཟིགས་ཡ་རེད་ཤག་རྟག་པ་ད་མ་རེད་ཤག་བཀའ་བཀྱོན་ད་ཚ་བོ་འདུག་ད་དེ་རྒྱབ་ལོགས་དེ་གཟིགས་ད། ང་ཚོ་ལག་པ་ཟིན་ནས་འགྲོ་དེ་འདུག་རི་འགྲོ་རི་འགྲོ་བྱེད་ཀྱི་འདུག་དེ། It is a bumpy ride.